ཡ། བུ་ཆུང་ཆུང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་ཡིན། ང་ཕ་ཡུལ་རྫ་སྟོད་ནས། རྫ་སྟོད། ད་ལོ་ལོ་དེ་ཡིན། ད་ལོ་86 87ཡིན། ཡ། ད་ནི་སྔ་མ་འདི་ན་རྫོགས་ཆེན་ལ་འོང་ཨེ་མྱོང་། འོང་མ་མྱོང་། འོང་མ་མྱོང་ཡིན། ཁྲིན་ཏུའུ་འགྲོ་མྱོང་། ཁྲིན་ཏུའུ་འགྲོ་མྱོང་། ཁྲིན་ཏུའུ་འགྲོ་མྱོང་ཡིན། ཁྲིན་ཏུའུ་ཅི་ཙམ་འགྲོ། ན་དེ་སོང་དེ་རྒྱུ་རེད། ཡ། ཁྱོད་ཨ་ཕ་ཨ་མ་མིང་ལ་ཅི་ཟེར། ཨ་མ་མིང་ལ་འཇམ་སྒྲོན་རེད། ཨ་ཕ་མིང་ལ་དཀོན་མཆོག་དཔལ་ལྡན་རེད། ཨ་རེད། ཁྱོད་གེ་སར་སྒྲུང་ལ་སྤྲོ་མོ་དགའ་ས། དེ་ཅི་རེད། གེ་སར་སྒྲུང་ལ་བཀྲ་ཤིས་དགའ། སྤྲོ་མོ་དགའ་ཨེ་ཡིན། ཡ། ཁྱོད་བོད་ཡིག་ཨེ་ཤེས། བོད་ཡིག་ཤེས། བོད་ཡིག་ད་ལྟ་སྦྱོང་ཡོད་ཡིན། ཡ། བོད་ཡིག་ཤེས་ན་དེ་ནི་གེ་སར་སྒྲུང་ཡག་མོ་ཤེས་ཀྱི་ར། ཡ། ད་ཨ་བུ་བྱམས་པ་ལ་གེ་སར་སྒྲུང་བ་ཡག་མོ་ཞིག་བསྐུལ་ཏེ། ཡར་ལོ་ལོ་ལ་ལ་མོ། ཡ་ལ་ལི་ང་ད་ལ་ལ་མོ་ལོ། ཐ་ལ་ལིང་ཡ། ཡར་ལོ་ནི་རང་ནས་པར་གྱི། ཡར་འོ་ནི་ལ་ལ་མ་པེ་མ་ལོ། འབྱུང་ནན་ཅིན་ཡ། ཡར་ལོ་ས་འདི་ས་ངོ་ཡ་མ་ཁྱི་ན་ཤར་ལོ་ཡིན་དུང་བ་ལོ། གི་མུ་རི་ཡ། ཡར་ལོ་ཕོ་ང་འདྲ་ང་ངོ་ཡ་མ་ཤི་ན། དེ་ཡིན་དག་པ་ལྷ་ཡོད་ལོ། ཕོ་བྲེ་ནི་ཡ། ཡར་ལོ་ལ་ཚང་སེ་པ་ཏོ་ཡ། དཀར་པོ་སེར་པར་མོ་ཡི་ཅི་བ་ལོ། ལོང་ཚང་ནི་ཡ། ཡར་ལོ་མོ་འགའ་རིང་གོ་མོ་ཡ། ཅུ་རུ་སེ་ཕོ་འགའ་རིང་ནོར་བུ་ལོ། དགྲ་འདུལ་ཟེར་ཡ། ཡར་ལོ་ཡི་ངོ་མ་ལང་གི་ཡ། གེ་སར་ཡིན་སླར་ས་མགོན་པོའི་ལོ། སྤྲུལ་སྐུ་ཡིན་ཡ། ཨ་ཙི། ཡག་མོ་འདི་ཨ་ཙི། ཁྱོད་དེ་ནས་ཚིག་ཚོ་བློ་ལ་བཟུང་ཟིན་ཅི་བཟོ་ཟིན། ཚིག་དེ་ནས་སོ། ཡི་གེ་དེ་དེ་ནས་སོ་ཚིག་ཚེ་ཡི་གེ་གེ་སར་སྒྲུང་ཡི་བློ་ལུ་གར་ར། རེད། དེ་རྒྱུ། ཁྱོད་ཡི་གེ་ལྟ་མ་འདས་ཟེར་རེད། ཨ་ཡེ། ཁྱོད་ཨ་ཁུ་བྱམས་པ་ངོ་ཤེས། ངོ་ཤེས། ངོ་ཤེས། ཡ། ཁྱོད་སྔ་མ་ང་རིག་ཨེ་མྱོང་། སྔ་མ་ཁྱོད་དྲ་ཐོག་ནས་རིག་མྱོང་། དྲ་ཐོག་ནས་རིག་མྱོང་ཟེར་ཡ། ཡ། ཁྱོད་དྲ་ཐོག་ལ་དེ་ལྟ་ཤེས་ཡོད་ཡིན། ཁྱོད་ཨ་ཕ་གི་ཁྱོད་ཁ་པར་ལྟ་ཨ་ཅེ། ས་ཨ་ཕ་གི་ཀོ་རི་ཤ་གི་བྱམས་པ་རྡོ་རྗེ་ཚོ་ཨ་རི་རི་དེ་ཚོ། ཨོ་དེ་རིང་ངོ་སྤྲོད་བཟོ་ལ་རེད། ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཁྱོད་ཆུང་མོ་རྗེས་མ་ཡ་ཆེན་མོ་ཆགས་ཚར་ཅི་བཟོ་སོང་། གྲྭ་པ། གྲྭ་པ་བཟོ་སོང་། ཡ། དེ་རིང་སང་ཉིན་ཟ་མ་ཟ་རྒྱུ་ཅི་ཟ་རྒྱུ་ལ་དགའ་མོ་ཡོད། ཕོ་ལོ། ཕོ་ལོ་དེ་ནས། ཕོ་ལོ་རུ། རྩམ་པ་ཟ་ཤེས་ཡོད། རྩམ་པ་ཟ་ལ། རྩམ་པ་ཟ་ལ་ཡ་ཡ། རྩམ་པ་ཞིམ་པོ་ཨང་གི། ཡ། ངོ་མ་ཁྱོད་པ་དགའ་མོ་ར་ཁྱོད། ཡ་ཡ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་ཚེ་རིང་ཨ་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ཁྱོད་ཡིན་རྒྱུ་མ་ཡག་ཆེ་ས་རེད། ལུས་ལ་ན་ཚ་མེད་སེམས་ལ་སྡུག་བསྔལ་མེད། དེ་ནི་བྱ་བ་ལམ་འགྲོ་ཡོང་ཅི་བསམ་དོན་འགྲུབ་ཡོང་གི་ཨ། བཀའ་དྲིན་ཆེ། ཡ།